དགོངས་དག་ད། ང་འདི་ངུ་ཨ་ཞེས་ཡང་ཁྱེད་ཚོ་མ་ང་ད་འདི་བསམ་གི་མི་འདུག་ད་ཡང་ངུ་ནི་ཞེ་སྙིང་འཁྲུག་འདུག་ཡིན་ནས་ད་སོ་སོ་འདི་ཆགས་དུས། འགྲོ་བས་ན་ལས་ཀ་རག་ཡ་ད། ང་བསམ་ས་ད་དེ་རིང་ལས་ཀ་བྱེད་དེ་ར་ད་ཨ་མ་ཁོང་ཚོ་སྙིང་རྗེ་ག་རེ་བྱེད་ཀྱི་ཡོད་ན་ག་འདྲས་འགྲོ་ཅིག་བྱེད་ཀྱི་ཡོད་ན་འོ་འདྲས་ང་ར་ད་བསམ་དེ་ཞུ་ཡ་ལས་ཀ་བྱེད་ཀྱི་བྱེད་ཀྱི། ཨ་ནི་ཡང་ག་ལ་བར་སོ་སོ་དེ་སེམས་པ་སྐྱོ་ངལ་འགྲོ་ད་ཨ་མ་ཡི་ད་ལྟ་སྙིང་རྗེ་ཁོ་རང་ཚོ་གི་དེ་འདྲས་ད་ཕ་གི་ལ་བཏང་རྒྱུ་འདྲས་བརྙན་ཐུང་མང་པོ་ཞིག་བཏང་ཞིག་ད་ལ་ངས་ཁྱེད་ཚོ་ལ་དེ་དེ་སླུ་འོང་ཚོ་མཉམ་དུ་ཞིག་ལྟ། ཡ་དེ། ཁོ་ཚོ་དེ་རིང་ཁ་ལག་ཟ་བ་མཉམ་དུ་འགྲོ་དང་འདིར། དེ་དེ་ད་ལྟ་འདི་ན་ལ་འདི་ཡོད་ག་རེ། ངའི་ཨ་མ་བྱས་ཨ་ནི་ཨ་མ་གི་ཨ་ཅག་བྱས་ཨ་ནི་ད་ལྟ་ངའི་སྤུན་ཀྱག་བུ་མོ་གི་ཁྱོ་ག་གི་ཨ་མ་འོ་འདུག་ཁོ་ཚོ་གསུམ་དེ་རེད་ཤག་ད་ད་ལྟ་གཞན་པ་བྱེད་དགོས་ཤག་ད་སྙིང་རྗེ་ཨ་མ། དེ་འདི་ངའི་ཨ་མ། སྲུ་མོ་ལ་སྙིང་རྗེ་གཟུགས་པོ་སོན་བཏང་ཡ་འགྲོ། གལ་སྲིད་འདི་ངས་ལ་སྲུ་མོ་གཤག་བཅོས་འགྲོ་ཕྱིར་ཡ་འོང་འདི། འདི་སྲུ་མོ་ག་ཅེ་བུ་མོ་རེད་ད། ཨ་མ་ཨ་ཅག་བུ་མོ། ཨ་མ་ཡིན་ཅེ། དེ་ཚེ་གྲོགས་ག་རེ་ཁྱེད་ཚོ་ངོ་ཤེས་ཀྱི་ཡོད་ན་ར་ད་ར། དེ་སྐ། དེ་ད་ལྟ་ད་ང་སློབ་གྲྭ་གཅིག་པ་ཡིན་ན་མང་ཆེ་ཧ་གོ་ཡོད་ཀྱི་རེད། ད་ལྟ་གྲོགས་ག་ལ་ཚེ་གྲོགས་ག་ལ་ཡོད་པ་ཡིན་མ་ང་སྤུན་ཀྱག་ཆུང་བ་ཅིག་མ་སུ་རི་སློབ་གྲྭ་མོ་རེད་ཅེ། ད་ད་ལྟ་ཕ་གི་ཆང་ས་རྒྱ། ག་ལ་བར་ད། ཡ་ནང་སིམ་ད་མོ་ར་སྤུ་གུ་གཉིས་ཡོད་རིན་ཆེ་ད་ཨ་མ་ཆ་ཚར། འོ་འདི་རིན་ཆེ། ཨ་ནི་ད་ཁོང་ཚོ་ཨ་མ་གསུམ་ད་འདིར་དེ་ངས་དེ་པར་ཅིག་བྱ་བ་དེ། དེ་དང་པོ་དེ་ཨ་མ་གི་ཨ་ཅག་བྱས་ཨ་ནི་དཀྱིལ་མ་དེ་ད་ནི་ངའི་སྤུན་ཀྱག་བུ་མོ་ཁྱོ་ག་གི་ཨ་མ་བྱས་ཨ་ནི་དེ་ཚོ་ཆུང་ངུ་དེ་ངའི་ཨ་མ་རེད། ཡིན་ཆེ་འོ་འདྲ་འགྲོ་ཤི་ད། གཞན་པ་ད་ལྟ་པར་མང་པོ་ཞིག་བཏང་ཤི་ཡིན་ཆེ་དེའི་ད་ཁོ་རང་ཚོ་གཞས་འགྲོ་ཅིག་བླུགས་ཤག་ད་འདྲ་མཐོང་ར་ཡ། ཧ་ལོ་ད་སོ་སོ་མཉམ་དུ་ཡོད་མ་ར་འོ་འདི་དེ་སེམས་པ་སྐྱོ་བོ་རེད། ང་ཚོ་སྐྱིད་པོ་རུ་མཐོང་ར་ནི། ཚུར་རོ། དེ་ཨ་མ་གསུམ་འདི་རེད་འདུག་ཨ་མ་ཐུགས་རྗེ་ཆེ། འདི་མཐོང་ར་ནི་ག་ལ་བར་ཁོང་ཚོ་སྐྱིད་ཏོག་མཐོང་ཡ་ཅག་སོ་སོ་མཉམ་དུ་ཡིན་ན་བསམ་གི་ད་ཁོང་ཚོ་ཐག་རིང་པོ་ར་ཡ། ད་ཨ་མ་ག་རེ་ལྟ་སྲོལ་ལབ་ན་ཨ་མ་ཨ་ཅག་དང་ད་ཁོ་རང་གཉིས་འོ་འདྲ་མཉམ་དུ་འདུག་ཡ་ནི་གོ་ཨ་ཡིན་ན་མཉམ་དུ་འོ་འདི་ང་དེ་སྐྱིད་ཏོག་མཐོང་གི་འདུག་ར། ད་ངས་འདི་ག་ཅི་ཉེ་དུས་དེ་རིང་ཞག་གཉིས་འགྲོ་སོང་ལབ་ན་ད་ང་ཚོ་ ཕ་མ་ཐག་རིང་པོ་ཡོད་མཁན་ཡིན་ན་འོ་འདྲ་བསམ་གི་ད་སོ་སོ་མཉམ་དུ་ཡོད་ན་འགྲོ། ད་ད་རིང་འགྲོ་ཡོད་ན་དྲང་པོ་ཤོད་ར། ང་ཡང་འོ་འདྲ་བསམ་གི་འདུག་ད་ཁོང་ཚོ་མཉམ་དུ་ཡོད་ན་འགྲོ་བསམ་ཡ་ཅིག་འོ་འདི་བྱས་ན་ནི་ཁྱེད་ཚོ་དམིགས་བསལ་གྱི་ད་སོ་སོ་ཕ་མ་མཉམ་དུ་ཡོད་མཁན་དེ་ཚོ་ཡ། ད་མེད་དུས་པོ་ད་ཧ་གོ་མི་འདུག་ཡ། ཨ་ནི་འོ་འདི་ཚོ་དགོངས་དག་བསོད་བདེ་ཆེན་པོ་རེད་བསམ་གི་འདུག་ཡ། སོ་སོ་ཕ་མ་མཉམ་དུ་ཡོད་ཨ་ནི། ད་སྤྱིར་བཏང་གི་ཕ་མ་དུས་ཆེན་དང་དགའ་རོགས་དུས་ཆེན་དེ་འདྲ་ད་མང་པོ་འདུག་ཡིན་ན་ད་ཁ་ཤས་ད་བཏང་གི་མ་རེད། ཡིན་གཅིག་མིན་གཅིག་བཏང་དགོས་ཡ་དེ་ཡོད་མ་རེད། ད་ད་ལྟ་དུས་ཚོད་འགྲོ་གི་འདྲ་འགྲོ་ཆགས་འགྲོ་གི་ད་ཡ། དུས་ཆེན་ཡིན་གཅིག་མིན་གཅིག་བཏང་གི་མེད་ནས་ད་ག་ལ་བར་ད། ང་ཚོ་འགྲོ་བས་ན་ད་ཁ་པར་ད་དེ་འདྲ་བོ་དོ་ཡོད་མ་རེད། ད་ཝི་ཅེཊ་དེ་བོ་དོ་ད་ག་ལ་བར་ད་ཝུ་ཤི་དེ་རེད་བོ་དོ། ཝི་ཅེཊ་དེ་བཀའ་དྲིན་ཆེན་པོ་རེད་ཤག་ད་ལྟ་བསམ་བློ་བཏང་ན་ག་ལ་བར་ད་ཝི་ཅེཊ་མེད་ན་ནི་ཉི་མ་རྟག་པར་དེ་འདྲའི་སྐད་ཆ་བཤད་བི་ཌི་ཡོ་ཀོལ་བྱས་ནས་མཐོང་ཡ་ཡོད་མ་རེད་ཡ། ད་འོ་འདི་བྱས་ན་ནི། ཡང་ཁྱོད་རང་ཚོའི་ཕ་མ་ད་སོ་སོ་རྟག་པར་མཐོང་བསྡད་དུས་འདྲ་ཚོར་གི་མི་འདུག་ཡ། ད་སོ་སོ་མཉམ་དུ་མེད། ཐག་རིང་པོ་འགྲོ། ད་ང་ཚོ་དཔེ་འགྲོ། ད་ངས་ད་རིང་འོ་འདི་ལབ་དགོས་ཡ་རྒྱུ་མཚན་གང་ལ་ད་ངེད་ཀྱི་བརྙན་ཐུང་ལྟ་མཁན་མང་པོ་ཅིག་ཡོད་ར་ཡ། ཁ་ཤས་ནང་མི་མཉམ་དུ་ལྟ་གི་ཡོད་ལབ་མཁན་མང་པོ་འདུག་ཡ། འོ་འདི་ཚོ་འགྲོ་ཡིན་ན། ར་ད་སྤུ་གུ་དང་ཚང་མ་མཉམ་དུ་ལྟ་གི་ཡོད་ཙང་ཁྱོད་རང་ཚོ་ད་ལྟ། ར་ད་སོ་སོ་ཕ་མ་མཉམ་དུ་ཡོད་དུས་ཨ་ནི་འོ་འདི་སོ་སོ་བསམ་རེད་བ། ད་ང་ཚོ་འགྲོ་ཡིན་ན་བི་ཌི་ཡོ་ཀོལ་འགྲོ་དང་ཨ་ནི་ཕོན་སྐད་ཆ་འགྲོ་བཤད་པར་འགྲོ་དང་འོ་འདི་བོ་ད་བྱས་ཡོད་མ་རེད་ད། དགོངས་དག་ད། ང་འདི་ངུ་ཞེས་ཡང་ཁྱེད་ཚོ་མ་ང་ད་འདི་བསམ་གི་མི་འདུག་ད་ཡང་ངུ་ནི་ཤེས་ནི་དྲུང་འདུག་ཡིན་ནས་ད། སོ་སོ་འདི་ཆགས་དུས་རང་བཞིན་མེད་ཨི་མོ་ཤན་ལས་ཡོང་གི་ད་ཡང་འོ་འདི་བྱས་ན། ར་ཨ་ནི་སོ་སོ་ཕ་མ་མཉམ་དུ་ཡོད་དུས་འདྲ་ཚོར་གི་མི་འདུག་ཡ། མི་སུ་ཅིག་ད་མེད་འདྲ་བྱེད་དུས་ནི་ད་ར་ང་ཚོ་འགྲོ་བས་ན་ད་འདྲ་བི་ཌི་ཡོ་ཀོལ་འགྲོ་དང་སྐད་ཆ་ཕོན་བཤད་པ་དང་མཉམ་མཐོང་ཡ་ནི་ཡོད་མ་རེད་ད། ཁ་ལོ་ད་ཐུག་ཡ་དགོངས་དག་ཐུག་ཡ་ཡོད་མ་རེད་ད། ལོ་ག་ཚོད་འགྲོ་བར་ད་ང་འགྲོ་བས་ན་ལོ་20ཚར་འགྲོ་འགྲོ་བྱེད་དུས་ཡ་ད་20མ་ཟིན་འགྲོ་ཆགས་འགྲོ་འདུག་ད་ཕ་མ་མ་ཐུག་ནི་ཡ། ད་ལའོ་ར་ད་ཡིན་ནས་རྟག་པར་སྐད་ཆ་བཤད་དྲང་པོ་ཤོད་ང་འགྲོ་བས་ན། ད་རྟག་པར་སྐད་ཆ་ཉི་མ་གཅིག་མ་ཆད་པ་འགྲོ་ཤེས་ཀྱི་ཡོད་ཡ། ད་ཉི་མ་གཅིག་ད་ཆད་ཡོད་ཀྱི་ར། ཡིན་ནས་ང་ཞོགས་ཀས་ལས་ཀ་འགྲོ་དུས་རྟག་པར་ཨ་མ་ང་ལས་ཀ་འགྲོ་ཡ་ད་ལྟ་ཆུ་ཚོད་འདྲ་རེ་ཤ་གནམ་གཤིས་འདྲ་རེ་ཤ་འགྲོ་ལབ་ཀྱི་ཡོད། ག་ཅི་ལབ་ན་ཁྱེད་རང་ཚོ་ད་ལྟ་ཕ་མ་ཡོད་མཁན་ཡིན་ན་དངོས་གནས་ལ་ཡིན་ད་སོ་སོ་ཁ་པར་ལ། ཕ་མ་གིས་ད་ཨིན་ཇི་འགྲོ་བས་ན་mom calling འགྲོ་དང་ཡང་སོ་སོ་ཨ་མ་མིང་ག་རེ་ཡིན་ན་འོ་འདི་ཕོན་བཏང་འགྲོ་བྱེད་དུས་ཁ་པར་ལ་མཐོང་ཡ་ཡོད་ཙམ་གྱིས་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ར། སྤུན་ཀྱག་ཡིན་ནའི་འདྲ་ད་སོ་སོ་སྤུན་ཀྱག་གཅིག་གིས་ཕོན་འགྲོ་བཏང་སོ་སོ་སྤུན་ཀྱག་གི་མིང་དེ་ཐོན་དུས་ད་ཡང་གྲོགས་པོ་གྲོགས་མོ་དངོས་གནས་བརྩེ་བ་ཡོད་རྒྱུ་དེ་ཚོ་གིས་ཕོན་འགྲོ་བཏང་མེ་སེ་ཇི་འགྲོ་བཏང་བྱེད་དུས། འོ་ན་བྱས་ན་དེ་བསོད་བདེ་ཆེན་པོ་ར་ཡ། ད་དེ་མིན་པ་བྱས་ན་ཁོ་གིས་ཕོན་བཏང་གི་འདུག་བསམ་ཡ་མ་བྱེད། ཁོ་གིས་ཁོ་ད་རྟག་པར་བཏང་གི་རེད་བསམ། ཁ་ལོ་ད་སོ་སོ་གི་གེ་རན་ཊི་མ་ལེན་རོགས་ག་དུས་ཡིན་ནའི་ད་དེ་ཉི་མ་གཅིག་འདི་ཁྱོད་རང་མིང་སེབ་བྱེད་རྒྱུ་དེ་མེད་ན་གཞི་ནས་ཚོར་གི་འདུག་ཡ། ད་ང་དེང་སང་ཕོན་ལེན་ཡས་མི་འདུག་ནི་དེང་སང་འདྲ་བྱེད་ཡས་མི་འདུག་དམིགས་བསལ་གྱི་སོ་སོ་ཕ་མ་བསྡད་ཤུལ་བར་ལ། ར་ད་འོ་འདི་ཚོ་བསོད་བདེ་ཆེན་པོ་རེད་བསམ་གི་འདུག་ར། འོ་འདི་བྱས་ན་སོ་སོས་དྲན་པ་མ་བརྗེད་ར། ག་དུས་ཡིན་ནའི་ཕ་མ་ལ། ད་ར་ང་ཚོ་ཡིན་ནའི་ད་ལྟ་སྤུ་གུ་མ་ར་འོ་འདི་བྱས་ན་ད་ལོ་ཆེན་པོ་སོ་སོ་ཕ་མ་ཆགས་ཚར། ད་འདོད་སོ་སོ་ཕ་མ་ལ་འདྲ་ཚོར་གི་འདུག་ཡ། འོ་འདི་བྱས་ན་ནི་མཉམ་དུ་མེད་དུས་ད་ཕ་མ་རྒན་གོག་མཐོང་དུས་ནི། ད་ངའི་ཨ་མ་ཞུ་ད་རྒན་གོག་མ་རེད་ར། ཡིན་ནའི་ད་ད་ལྟ་ལྟ་བས་ན་སྲུ་མོ་དང་ཁོང་ཚོ་མཉམ་དུ་ཡོད་ར། ད་འོ་འདི་བཞིན་གཅིག་པུ་འགྲོ་གི་ཡིན་བྱེད་དུས་ད་འདོད་མང་ང་ག་ལ་བར་ད་ཡ་འདྲེ་སོ་སོ་རྗེས་མ་རྒན་གོག་ཆགས་དུས་ཁོང་ཚོ་ལ་ད་ལྟ་ཡ་འགྲོ་ཡོད་མ་ར། ད་འོ་འདྲ་འགྲོ་བསམ་གི་ད་ཡ། འོ་འདི་བཞིན་ན་ནི་ད་གཙོ་ཆེ་ཤོས་འོ་འདྲ་སོ་སོ་མཉམ་དུ་ཡོད་དུས་སོ་སོ་ཕ་མ་གལ་ཆེན་པོ་ཡིན་པ་དང་གང་ཐུབ་ཐུབ་བྱེད་རོགས། ཡིན་ན་ཡང་མཉམ་དུ་ཡོད་དུས་མཚམས་མཚམས་ལུང་བསྟན་འདྲ་བྱེད་ཤོག་འདུག་ཡ། འོ་འདི་ད་འདྲ་འགྲོ་ཡིན་ནས་ད་ག་ལ་བར་མཉམ་དུ་མེད་དུས་ཡོད་ན་ཡང་འགྱོད་པ་སྐྱེ་དུས་ཚ། ད་ད་ང་ཚོ་འགྲོ་ཡིན་ན་དྲང་པོ་བཤད་རྒན་གོག་ཆགས་དུས་སྙིང་རྗེ་ཨ་མ་ག་འདྲ་བྱེད་ཀྱི་ཡོད་ན་འགྲོ་བསམ་གི་འདུག་ཡ། ང་ཚོ་མཉམ་དུ་ཡོད་ན་ཨེཊ་ལིསཊ་སོ་སོ་གཅིག་ལྟ་ཡ་ཡོད་རེད། ད་ཐག་རིང་པོ་ཡིན་དུས། ར་མཚམས་མཚམས་ན་ཚ་འགྲོ་བྱུང་སོང་། གཅིག་བྱས་སོང་གཉིས་བྱས་སོང་ལ་ར། ད་སང་ཉིན་ལས་ཁ་པར་སླེབས་དུས་ད་ཡང་ག་རེ་ཅིག་ལབ་ཡོད་ན་བསམ་དངངས་སྐྲག་སྐྱེ་གི་འདུག་ཡ། ཁ་སོ་སོ་ནི་མཐོང་ཡ་ཡོད་མ་རེད། འོ་འདི་བྱས་ན་ནི་ཁྱེད་ཚོ་ ཕ་མ་ཡོད་ཤི་བར་ལ་སོ་སོ་གང་ཐུབ་ཐུབ་བྱེད་རོགས་ཡ་ནི། འོ་འདི་ལ་ཡ་གོང་ད་ལྟ་ང་ད་ལྟ་ངས་འདི་བརྙན་ཐུང་འདི་ཚོ་བཟོས། ང་རང་མུ་མཐུད་ཨ་མ་དུས་རྒྱུན་ག་ཅེ་ཝིཤ་རོགས་བྱེད་ནི། ཏིས་སྐད་ཆ་རོ་འོ་འདྲ་ཕ་མ་སྐོར་ད་འདི་འདྲ་སྐོར་ཏིས་ཤོག་བསམ་སྟེ་ད་མཚམས་མཚམས་འོ་འདྲ་ཆགས་ཀྱི་འདུག་ད་ང་རང་བརྙན་ཐུང་བཟོ་གོ་ར་ནི་ཧ་གོ་གི་འདུག་དྲང་པོ་ཤོད། ཁ་ཤས་བི་ཌིའོ་འདི་འདྲ་བཟོ་དུས་ངུ་བྱེད་ད་ཁ་ཤས་ཧ་ཐོབ་ཚར་ལ་འགྲོ་ལེ་དང་འོ་འདི་90%དྲང་པོ་ཤོད་ངས་ཐོབ་ཤོད་འོར་བསམ་གི་མི་འདུག་ཁ་ཤས་འདི་སྐད་ཆ་ཤོད་བཤད་དུས་རང་བཞིན་མེད། སོ་སོ་གི་ཨི་མོ་ཤན་ལབ་ར་ད་འདྲ་སེམས་པ་གི་སྐད་ཆ་དེ་ཐོན་ཡོང་དུས་ནི་འདྲ་བཤད་ཤུགས་ད་ཡ་འོ་འདྲ་འགྲོ་རེད་ཡ། འོ་འདི་བཞིན་ཡ། ད་ང་རང་གི་འོ་འདྲ་ཚོར་བ་འགྲོ་ཆེ་དགོངས་དག་ད་འོ་འདྲ་འགྲོ་ཆེ་ས་ར་ད། ད་ང་འགྲོ་ཡིན་ན་ཡིན་ཅེ་ར་ད་ང་རང་ཨ་མ་ལ་ང་རང་གང་ཐུབ་ཐུབ་འགྲོ་ཅིག་བྱེད་དགོས་ར་ནི་ཨ་མ་མོ་ར་ཡིན་ཅེ་ད། ང་འགྲོ་ཡིན་ན་ང་ཨ་མ་ལ་ང་བུ་ང་གཅིག་པོ་རེད་ཡ། ཡིན་ནས་ད་འོ་འདྲ་འགྲོ། འོ་འདྲ་འགྲོ་རེད། ད་ང་ཡང་ད་ལྟ་བུ་ཡོད་ར་ཡ་ནི་ཅེ། ཁོ་ཚོས་ད་ལྟ་ཆུང་ཆུང་འགྲོ་རེད། ད་གལ་སྲིད་ནས་ངའི་བུ་མོ་འགྲོ་ཡོད་ན་མུ་མཐུད་ད་དགེ་བཤེས་ལ་ད་ད་བ་ལ་ཨ་མ་དུས་ཆེན་ལ་སློབ་གྲྭ་ད་ཚོ་གི་ལས་ཀྱི་ཡོད་ཙང་ནི་ཡང་ཞུ་འགྲོ་སྲིད། ད་ར་མོ་ཁོ་ཚོ་ཆུང་ཆུང་ཡིན་དུས་རི་མོ་འགྲོ་བྲིས་སྙིང་འགྲོ་བྲིས་ཚོན་ཁྲ་བཏང་འོ་འདྲ་བྱས་ནས་སྦས་བཞག་ཡིན་ཅེ་ཡ། ད་ད་རིང་སྤྲད་ཡ་ཡིན་ལ་ད་ང་ད་ལྟ་ཉིན་གུང་བར་གསེང་སླེབས་ད་ར་ཡིན་ནས་མོ་སྦས་བཞག་ཁ་ཅིག་ནས་དགོང་དག་ཨ་ཕ་སླེབས་དུས་ནི་མཉམ་དུ་འགྲིག་གི་ཡིན་འགྲོ་ལ་ནི་འོ་འདྲ་འགྲོ། ད་ཁ་ལག་དེ་ཚོ་ཆུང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 ་རེད་ར། འོ་འདི་བྱས་ནས་ང་སྤྱིར་བཏང་ཡིན་ང་ད་རེས་བརྙན་ཐུང་འདི་རྐང་བཙུགས་ནས་ང་རང་ལ་དྲན་གསོ་འགྲོ་ཅིག་ང་རང་ཨ་མ་དང་ནི་སྤུ་གུ་དང་ཚོ་ཇོ་མང་ཅིག་མཐོང་གི་ར་མཉམ་དུ་འཛོམས་ཡ་མེད་ནས་ད་ག་ལ་བརྙན་ཐུང་ནང་ལོགས་ལ་རྨོ་མོ་འདི་འདྲ་རེད་འདི་འདྲ་ཅིག་མཐོང་ཡ་ཡོད་ན་འགྲོ། མཐོང་ཡ་ཡོད་ན་འགྲོ་བསམ་གི་ད་ཡ། འོ་འདི་བྱས་ན་ནི། ད་འོ་འདྲ་འགྲོ་ཡ་ངའི་ཇུ་ལ་ངའི་སྤུ་གུ་ཡི་སྙིང་རྗེ་ད་ཁོ་རང་ཚོ་གི་ཡང་ཁོ་རང་ཚོ་གི་ལོ་ཚད་ལ་དཔག་པའི་མོ་འདྲ་འགྲོ་འོ་འདི་ཚོ་ངས་ཏིས་ཅིག་སྟོན་འོ་ར། ང་སྡུག་ག་ཅིག་ལ་ཡ་ག་རེ་བྱས་ཡོད་ལབ་ན། ཅིག་སེམས་པ་འགྲོ་ཨི་མོ་ཤན་བྱས་ཡོད་ར་སྐད་ཆ་ཐོན་གི་མི་འདུག་སྡུག་ག་ཅིག་ལ། ཨ་ནི་འགྲོ་ངུ་སྐད་ཐོན་དེ་ར་ཡག་པོ་མཐོང་གི་མི་འདུག་ཡ། ངའི་ཇུ་ལ་སྤུ་གུ་འདི་ཚོ་ཅིག་སྟོན་འོ། ཨོ། ཚང་མ་ལ་ཁ་ཉན་མ། དྲི་བ་ཞིག་མ་དེ་ད། ཡ། ག་འདྲ་དྲན་སོང་འདི་ཉན། ཁོ་ཚོ་འདི་ཉན་ནས་པད་མ་ལ་རོགས་པ་དེ་ཚོ་ཁ་ཤས་ཅིག་ང་ལ་སྒོར་མོ་4་སྤྲད་ད་ལ་ས་ཡ། ཁོ་ཚོ་ཨ་མ་དུས་ཆེན་ལ་ཅ་ལག་ཉོ་ཡ་ལ་སྐད་ཤེང་། གིཕ་ཊི་ཉོ་ཡ་ལ་ས་སྙིང་རྗེ་དེ་འདྲ་ཉོ་ཤེས། ག་འདྲ་དྲན་སོང་པད་མ་འདི་ཉན། ཕ་གི་ལ་འདུག་ཨ་མ་ཡོད་དུས་ས་མང་པོ་ཞིག་འདུག་ཨ་མ་ཕར་ལ་འདུག་དེ་ཁྱེད་སའོ་ཅིག་ལ། ཨ་མ་ཨ་ཅེ་དེ་འདྲ་འདི་བཟོ་འགྲོ་ད། འདི་ག་རེ། འདི་འདུག་ས་ཁ་ལ་ཁྱེད་མ། ཧུ་ལེ་ལ་སོ། དེ། འདི་ཨ་ཕ་ང་རེད་ཅེས་སོ། འདི་ཚོ་ག་རེ་ནི། འདི་ཨ་ཧེ་ང་རེད། ཁ་པ་ལ་སོ་ཨ་ཧེ་ང་ཆོ་རེད། ཨ་མ་པད་མ་བཟོས་པས། ཡ། ནི། ཨ་ནི་ཏན་མི་ཏན་ཨ། པད་མ་མང་པོ་བཟོས་འདུག་ད། དོན་ཚོ་ཚོ་སའོ་རེད། ཨ་ནི་འདི་ཡིན་ད། འདི་ང་དང་ཨ་ཕ་མ་ཅིག་ཨ་ཕ་དེ་ག་ཨ་ཕ། ཨ་ཕ་ལ་ཅིག་སྤྲད་པས། ཡ། མི་ཚེ་ཡ། མི་ཚང་མ་བཟོས་འདུག་ད། འདི་ག་རེད། འདི་མ་ངེས་ཆེ། དགོངས་དག་ཕེ་མ་ལ། ཡ་ད་བུ་མོ་ཡིན་ན་འོ་འདྲ་ཙག་གི་ཙིག་གི་སླེབས་འགྲོ་བྱེད་ད་ནི་ཆེ། ད་མིན་འཇོག་འདུག་ད་ཕེ་མ་ལ་ཡ། ཕེ་མ་ལ་ཧྥོ་ཨ་མ། Love you so much. ལ་ད་བཀའ་དྲིན་ཆེ། ད་བུ་མོ་ཡིན་ན་ཡང་འདྲ་ཆུང་ཆུང་ལ་དཔག་པའི་འོ་འདྲ་བྱེད་ད་ནི་ཆེ། དེ་ཚང་མ་མོ་རང་ཟེར་ཟེར་ཆེ། སོ་སོ་སོའི་མོ་རང་སྒོར་མོ་4་གི་དེ་ཡག་ཐག་ཆོད་ཉོས་ཤག་ས་དེ་ངའི་བུ་ཡི་འདི་ཟེར་ད། I love you ལབ་སྟེ། ཨོ། ག་རེ། དེ། I love you, danke für alles und དེ། གུ་ཤ་ཡིན་ཅིག་སྤྲད་དུ་བཏང་ང་ལ། དེ་ཤ་ཉོབ་ཤ་རྒྱག་ཡིན་ཟེར། ཡ་ད་ཕྲུ་གུ་ཆུང་ཆུང་ཡོང་འདྲ་འགྲོ་རེད་ད། གི་ཤེང་། ད་རྗེས་མ་ལོ་10་30་ལ་དེ་ཚོ་ལྟ་ཡི་ར་ཨ་ནི། ཨེ་མ་ལ་དཔེ་ག་འདྲ་ཅིག་བཏང་བ་ལ། ཅི་ཤ་དེང་སང་ད་ལྟ་དེ་ཀེམ་ར་ལ་ཡོང་གི་མེད་ལ་ཟེར་སོ་སོ་འདོད་པ་ར་ར། འཇུ་སོ་ཤི་ད་ཆ་ནང་། དེ་རེ་ཡག་པོ་ཆགས་སོང་ཨ་མ། ཨོ་དེ་རེད་ད། མོ་ཅི་ཅི་ཡག་པོ་ཞེ་པོ་ཆགས་སོང་ནས་ཡག་པོ་ཞེ་པོ་བཏང་སྟེ། ཨ་ཧ་སྐྱིད་པོ་བྱུང་ས། ཅི་ཅི་དཔེ་ཡག་པོ་བཏང་སོང་། སྐྱིད་པོ་ཞེ་པོ་བྱུང་སོང་། དེ་རིང་ཡིན་ན་སྐྱིད་པོ་ཞེ་པོ་བྱུང་སོང་། ཁ་ལག་དེ་ག་ཞིམ་པོ་བྱུང་ ཨ་ལ། ཨ་ནི་ཅི་ཅི་ལ་བཀྲ་ཤིས་བདེ་ལེགས་ཡོད་ད་ལས་ལོ་བཀྲ་ཤིས་བདེ་ལེགས་ཡོད། ཡ། ད་ལྟ་དྲང་པོ་ཤོད་ར་ཨ་མ་མཉམ་དུ་ད་རིང་སྐད་ཆ་མང་པོ་བཤད་ཐུབ་མི་འདུག་ག་ཅན་ཨ་མ་ཡ་ཨ་མ་སྙིང་རྗེ་ཁ་པར་སྐད་ཤིག་ཤིག་ཡ་འདི་ཁ་ལོ་ད་སེམས་པ་རོ་སྐྱོ་ཨ་མ་དེ་ལོ་ངུ་ཆེ་ན་སྙིང་རྗེ་ཡ། ཨ་མ་ཡི་སེམས་པ་ཆུང་ཆུང་ཡོད་ར་ཡང་ད་རིང་ཉི་མ་འདི་སྐྱིད་པོ་ད་རིང་སྐྱིད་པོ་བྱུང་སི་ལ་ས་སྙིང་རྗེ་འོ་དེ་བཞིན་ཡང་སྐྱིད་པོ་མེད་སྐྱོ་ཆགས་འགྲོ་ར་བསམ་སི་ར་འོ་དེ་བཞིན་ང་མགྱོགས་མགྱོགས་ཨ་མ་ལ་འདི་སྐད་ཆ་བཤད་ནི་སེ་བཤད་ཡིན་པ། ཁ་ཅིག་གང་ཞིག་ང་ད་རིང་ཞོགས་ཀས་ཡར་ལངས་དུས་ནས་འདྲ་བསམ་དེ་བཞིན་བྱས་ད་ད་རིང་ཨ་མ་འུ་ཚོ་གང་འདྲ་འདྲ་འགྲོ་ཉི་མ་ཉིན་ག་འདི་ཚོར་དེ་ཡར་འགྲོ་ཞིག་ལས་སི་ཡོད། རྗེས་མ་བརྙན་ཐུང་ནང་མཇལ་ཡོང་། Till then, bye bye. ཚང་མ་ལ་ཚེ་རིང་ཨ་ནི་སྐྱིད་པོ་བྱས་ནས་བསྡད་རོགས། གྲོགས་པོ་གྲོགས་མོ་ཡིན་ནའི་འདྲ་དགའ་བོ་ཉེ་བོ་ཡིན་ནའི་ཕ་མ་སྤུན་མཆེད་སུ་དང་སུ་ཡིན་ནའི་ཕར་ཚུར་བསྡད་ཤུལ་བར་ལ་འཆམ་པོ་དང་ཨ་ནི་ཉི་མ་རྟག་པར་ཐུག་གི་མེད་ནའི་མཚམས་མཚམས་ཁ་པར་དེ་ཚོ་སྐད་ཆ་བཤད་བཤད་འགྲོ་བྱེད་ར་འདི་ཡིན་ནའི་སེམས་པ་གཅིག་ཡོད་ར་ད། འོ་འདྲ་འགྲོ་ད་ང་ར་བསམ་ཚུལ་འོ་འདྲ་འགྲོ་བྱེད་ཡ་ཡ་ཨ་ནི་ཚང་མ་ཚེ་རིང་ཡ་རྗེས་མ་བརྙན་ཐུང་ནང་མཇལ་ཡོང་།